འཕྲིན་སྟེགས་འདིའི་ནང་ལ་ཞུགས་ཡོད་པའི་བཀུར་འོས་རྣམ་པ་དང་། དེ་ནང་བཞིན་གྱི་མཆེད་གྲོགས་སེར་སྐྱ་ཕོ་མོ་ཡོངས་ལ་དེ་ནས་གུས་ཕྱག་དང་འཚམས་འདྲི་སྔོན་དུ་བཏང་ནས། ད་རིང་རྒྱལ་ཡོངས་བརྩེ་ཆེན་ཚོགས་པའི་གི་རྒྱུན་ལས་རྣམ་པས་ང་རང་ལ་ཡང་བོང་བ་གསེར་གཟིགས་ཀྱི་མཐོང་གནང་ནས། དེ་ནས་དུས་ཆེན་བདག་ཅག་གི་ད་སྟོན་པ་ཤཱཀྱའི་རྒྱལ་པོ་གི་དུས་ཆེན་བཞི་གི་ནང་ནས་ད་དྲུག་པའི་ཚེས་4་ཟེར་ན་འདྲ། བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་འདི་ལ་ཡང་བདེན་བཞིའི་སྐོར་ལ་དེ་ནས་ངོ་སྤྲོད་བསྡུས་བསྡུས་ཅིག་བཤད་ཐུབ་ན་ཡག་པོ་འདུག་ཟེར་ནས་བཀའ་གནང་བ་ནང་བཞིན། དེ་ནས་ཅིག་བཀའ་མ་ལྕོགས་ཙམ་གྱི་ཚུལ་དུ་ནི་ཅིག་ཉུང་ཉུང་ཅིག་ཞུས་ན་དྲན་སོང་། དེ་ནས་ད་བདེན་པ་བཞི་ཟེར་ཡ་དེ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ནི་ལམ་གྱི་བདེན་པ་ཟེར་ཡ་དེ་རེད་བ། དེ་ནས་ད་བདེན་པ་བཞི་གི་གོ་རིམ་དེ་ནི་དང་པོ་འགྲོ་སྟངས་ཀྱི་དབང་དུ་ཞུས་པ་ཡིན་ན། རྒྱུ་འབྲས་ཀྱི་གོ་རིམ་དང་། དེ་ནས་ཉམས་ལེན་རྒྱུད་ལ་སྐྱེ་བའི་གོ་རིམ་བྱས་ནས་ནི་འགྲོ་སྟངས་གཉིས་སུ་ཡོང་གི་འདུག་བ། དེའི་ནང་ནས་ད་ཉམས་ལེན་རྒྱུད་ལ་སྐྱེ་བའི་གོ་རིམ་ད་རིང་དེ་ལ་ད་ཅིག་གོ་རིམ་ལྟར་དུ་ཞུས་པ་ཡིན་ན། དེ་རྒྱུད་བླ་མ་གི་ནང་དུ་དཔེར་ན་གསུངས་པ་ནང་བཞིན། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། དེ་ནས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་ཞེས་ནས་གསུངས་པ་ལྟར་དུ། ན་ཚ་གི་ད་སྒང་ལ་དཔེ་སྦྱར་ཡོང་དུས། ན་ཚ་ལ་ནི་ཅིག་ན་ཚ་ལ་ཡིན་པ་ཧ་གོ། དེ་ཧ་གོ་བའི་གི་རྗེས་སུ་དེ་ནས་ན་ཚ་དེའི་གི་ནི་རྒྱུ་ག་རེ་ཡིན་པ་དེ་ཡང་ཧ་གོ། ནི་ན་ཚ་དེ་སྤང་བ་ཡིན་ན། ནི་དེ་བདེ་བ་དང་ན་ཚ་སྤང་བའི་གི་ད་གྲུབ་འབྲས་ཟེར་ན་འདྲ། ག་འདྲས་ཡོད་པ། སྤང་བའི་གི་ཡོན་ཏན་དེ་ཚོ་ཡང་ཅིག་ཧ་གོ་བ་བྱེད། དེ་འདྲས་ཧ་གོ་ཡོང་དུས་ན་ཚ་དེ་སྤང་ཡ་ལ་སྤང་ཐབས་ག་རེ་ཡོད་པའི་གི་ནི་ཐབས་ཤེས་དེ་ཚོ་དེ་ནི་ཧ་གོ་གི་ཡོད་རེད་བ། དེ་ནི་དཔེ་དེ་ནང་བཞིན་བྱས་ནས་ད་བདེན་པ་བཞི་གི་སྒང་ནས་ཕར་སྦྱར་བ་ཡིན་ན་ཡང་། དང་པོ་འབྲས་བུ་སྡུག་བསྔལ་བདེན་པ་ཟེར་ཡ་དེ་ག་འདྲ་ཡིན་པ་ཅིག་ཧ་གོ། དེ་ནི་དཀའ་ངལ་གྱི་རང་བཞིན། སྐྱིད་པོ་མ་ཡིན་པ་དེ་འདྲས་ཅིག་ཧ་གོ་སོང་བ་ཡིན་ན། སྐྱིད་པོ་མ་ཡིན་པ་དེ་རྒྱུ་ག་རེ་ལ་བརྟེན་ནས་བྱུང་ཡོད་མེད། དེ་ནི་རྒྱུ་ཀུན་འབྱུང་བདེན་པ་ལ་སློབ་སྦྱོང་བྱེད། དེ་ཅིག་འབྲས་བུ་སྡུག་བསྔལ་བདེན་པ་འབྱུང་ཡག་གི་རྒྱུ་ཡིན་པ་ཅིག་ནི་ཤེས་སོང་བ་ཡིན་ན། ད་རྒྱུ་ཀུན་འབྱུང་བདེན་པ་དེ་མ་བྱེད། རྒྱུ་ཀུན་འབྱུང་བདེན་པ་དེ་སྤང་བ་ཡིན་ན། དེ་ནི་འབྲས་བུ་སྡུག་བསྔལ་བདེན་པ་དེ་སྤང་ཐུབ་ཀྱི་ཡོད་པ་ཡང་ཧ་གོ། ད་རྒྱུ་ཀུན་འབྱུང་བདེན་པ་དེ་སྤང་ནི་འབྲས་བུ་སྡུག་བསྔལ་བདེན་པ་མེད་པ་ཆགས་ན། དེ་ལ་གྲུབ་འབྲས་ག་རེ་ཐོན་གྱི་ཡོད་ཟེར་ན། དེ་ནི་དེ་ལ་འགོག་པའི་བདེན་པ་ཟེར་ཡ་ཅིག་སྡུག་བསྔལ་དང་འབྲས་བུ་སྡུག་བསྔལ་ནི་འབྲས་བུ་སྡུག་བསྔལ་གྱི་རྒྱུ་དང་བཅས་པ་མེད་པ་ཆགས་པ་ཡིན་ན། དེ་ནས་ཅིག་འཁོར་བའི་གི་ཆོས་ཐམས་ཅད་ལས་འདས་པའི་གི་ད་སྟོང་པ་ཉིད་ཟེར་ན་ཡང་འདྲ། གང་ལྟར་ནི་འགོག་པ་ཟེར་ཡ་ཅིག་ཐོབ་ཡོང་གི་ཡོད་རེད། སྡུག་བསྔལ་ཐམས་ཅད་ཉེ་བར་ཞི་བའི་འགོག་པ་ཟེར་ཡ་ཅིག་ཐོབ་ཡོང་གི་ཡོད་པ་ཅིག་ཧ་གོ། ད་དེ་འདྲའི་གི་འགོག་པ་དེ་ཡང་རྒྱུ་ག་འདྲའི་ཅིག་ལ་བརྟེན་ནས་ནི་འགོག་པ་དེ་ཐོབ་དགོས་རེད་ཟེར་ན། རྒྱུ་མེད་རྐྱེན་མེད་ལས་ཐོབ་ཐུབ་ཡོད་མ་རེད། དེ་ཡིན་དུས་དེ་ནི་ལམ་གྱི་བདེན་པ་ཟེར་ཡ་ཅིག་ ཉམས་ལེན་བྱེད་དགོས་པ་ཡིན་པ། དེ་འདྲའི་ཅིག་ཧ་གོ་ནས། དེ་ནས་ཅིག་ད་ལམ་གྱི་བདེན་པ་ལ་སློབ་སྦྱོང་བྱེད། དེ་འདྲའི་བྱེད་ཀྱི་ཡོད་རེད་བ། ད་དེ་འདྲའི་ཡིན་དུས་ཙང་ནས་ཡང་ཅིག་རྒྱུད་ལ་སྐྱེ་བའི་གི་གོ་རིམ་ཟེར་ཡ་དེ་དེ་འདྲའི་ཅིག་འགྲོ་དགོས་ཀྱི་འདུག་དེ་ཡིན་དུས་ད་ཅིག་གོ་རིམ་རྒྱུད་ལ་སྐྱེ་བའི་གོ་རིམ་གྱི་དབང་དུ་བྱས་ནས། དེ་ནས་ད་བདེན་པ་བཞི་གི་སྐོར་ལ་ཉུང་ཉུང་ཅིག་ཞུས་པ་ཡིན་ན། དང་པོ་བདེན་པ་བཞི་གི། ད་བདེན་པ་ཟེར་ཡ་དེ་ད་ག་འདྲའི་འདྲ་བོ་ཅིག་ལ་བཤད་དགོས་ཀྱི་ཡོད་ས་རེད་ཞུས་པ་ཡིན་ན། ཁོ་རྫུན་པ་མ་ཡིན་པ་ཅིག་ལ་བཤད་ཀྱི་ཡོད་རེད་བ། དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་དེ་ཡིན་དུས་ད་ད་ལྟའི་གི་ཆ་ལ་ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་གི་རང་གི་མཐོང་སྣང་ག་འདྲའི་ཡོད་པ་ཡིན་ན་ཡང་དེ་ལ་མཐོང་སྣང་ལྟར་དུ་བདེན་པར་བཟུང་བསྡད་ཀྱི་ཡོད་རེད་བ། དཔེར་ན། ནང་མི་གི་ད་བརྩེ་དུང་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཕན་ཚུན་བརྩེ་དུང་ཡོད་པ་དེ་ད་འཇིག་རྟེན་པ་སོ་སོ་སྐྱེ་བོ་གི་ཅིག་བདེ་བ་ལ་རློམ་བསྡད་ཀྱི་ཡོད་རེད། རློམ་ཟེར་ན་བདེ་བ་ལ་ཅིག་གི་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་ཡིན་ན་ཡང་དེ་བདེ་བ་འཛིན་ཡ་དེ་བདེན་པ་རེད་པས་ཟེར་ན་བདེན་པ་རེད་ཡོད་མ་རེད། གང་ཡིན་ཟེར་ན་བསམ་བློ་བཏང་པ་ཡིན་ན་ཡང་མིན་ན་དེ་ཅིག་གི་སྡུག་བསྔལ་ལའམ་ཡང་ན་སྔ་ཕྱི་མ་གཏོགས་དེ་འདྲའི་གི་སྐྱིད་པོ་རེད་དྲན་བསྡད་ཡ་དེ་གི་ཕྱིས་སུ་སྡུག་བསྔལ་ཤུགས་ཆེན་པོ་ཅིག་སྐྱེ་བཅུག་ཡ་གི་རྒྱུ་ཡིན་བསྡད་དུས་ཙང་ནས་ད་ཁོ་སྡུག་བསྔལ་མ་རེད། བདེ་བ་ཡིན་པ་གི་བདེན་པ་དེ་རེད་ཡོད་མ་རེད་བ། དེ་ཡིན་དུས་ད་དཔེར་ན་བདེན་པ་ག་རེ་རེད་འདོད་ཡོད་ཟེར་ན། ང་ཚོ་གི་སྐྱིད་པོ་དང་བདེ་པོ་མཐོང་བསྡད་ཡག་གི་ཅིག་ཅ་ལག་ཡིན་ན་འདྲ། གནས་སྟངས་ཡིན་ན་དེ་ཚོ་ཚང་མ་ནི་རྫུན་པ་སྡུག་བསྔལ་ཡིན་བསྡད་པ་དེ་ནི་བདེན་པ་རེད་དེ་ཡོད་དུས་དེ་གི་བདེན་པ་ཟེར་ནས་བཤད་ཀྱི་རེད། ག་རེ་ཡིན་པ་དེ་ལ་ཡིན་པ་ལྟར་དུ་བཤད་པ་དེ་ལ་བདེན་པ། ང་ཚོ་གི་མཐོང་བདེན་དེ་སྐྱིད་པོ་རེད་འདུག་བསམ་བསམ་དེ་བདེན་པ་རེད་ཡོད་མ་རེད། དེ་ཡིན་དུས་ཅིག་ད་འོ་ད་དེ་འདྲའི་ཅིག་ལ་བདེན་པ་ཞེས་ནས་ངོས་འཛིན་གྱི་ཡོད་པ་འདྲ། ད་ཅིག་གི་སྡུག་བསྔལ་བདེན་པ་ཟེར་ཡ་དེ་ག་འདྲའི་ཅིག་ལ་ངོས་འཛིན་དགོས་རེད་ཟེར་ཡོང་དུས། ད་ཁམས་གསུམ་འཁོར་བ་འདིའི་ནང་དུ་དེ་ནས་ཟག་བཅས་འབྲས་བུ་གིས་བསྡུས་པ་དེ་ཚོ་ཚང་མ་ལ་དེ་ནས་ག་རེ་ཟེར་དགོས་རེད། ཅིག་གི་སྡུག་བསྔལ་བདེན་པ་ཟེར་ནས་བཤད་ན་ཧ་ལམ་འགྲིག་གི་རེད་བསམ་བསམ་ཡོད་རེད། དཔེར་ན་ད་དེའི་ནང་ལ་དབྱེ་བ་ཕྱེ་ཡོང་དུས་ཙང་ནས་ཟག་བཅས་ཀྱིས་འཕངས་པའི་གི་སྣོད་ཀྱི་འཇིག་རྟེན་དང་ནི་བཅུད་ཀྱི་སེམས་ཅན་ཟེར་ནས་གཉིས་དབྱེ་ཡ་ཡོད་རེད་བ། གང་ལྟར་ང་ཚོ་མཐོང་བསྡད་ཡག་གི་ཅིག་ད་འཇིག་རྟེན་འཛམ་བུ་གླིང་ད་དཔེ་བཞག་པའི་གི་ཐོག་ནས་ད་ཅིག་འཇིག་རྟེན་གྱི་ཁམས་དཔག་ཏུ་མེད་པ། ལས་ཉོན་གྱིས་འཕངས་པའི་གི་ད་འཇིག་རྟེན་གྱི་ཁམས་དཔག་ཏུ་མེད་པ་ཡོད་རེད་བ། ད་ལས་ཉོན་གྱིས་མ་འཕངས་པ་དེ་དཔེར་ན་བདེ་བ་ཅན་གྱི་ཞིང་ཁམས་འདྲ་བོ། མངོན་དགའི་ཞིང་ཁམས་འདྲ་བོ་དེ་ཚོ་ཚང་མ་དེ་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྨོན་ལམ་གྱི་མཐུ་ལ་བརྟེན་ནས་བྱུང་བསྡད་རེད་མ་གཏོགས་ལས་ཉོན་གྱིས་འཕངས་ཡོད་མ་རེད་བ། དེ་མ་ཡིན་པ་གི་ཅིག་ལས་ཉོན་གྱིས་འཕངས་བཞག་པ་དེ་ཚོ་ཚང་མ་ཅིག་གི་སྡུག་བསྔལ་གྱི་རང་བཞིན་རེད་དེ་ཡོད་རེད། ཨ་ནི་ད་བཅུད་ཀྱི་སེམས་ཅན་གྱི་དབང་དུ་བྱས་པ་ཡིན་ན་ཡང་། ད་ལྟ་འགྲོ་བ་རིགས་དྲུག་གི་སེམས་ཅན་དེ་ཚོ་ཚང་མ་དེ་བརྩི་དགོས་རེད་བ། ད་རིགས་དྲུག་གི་སེམས་ཅན་ཚང་མ་ད་དེ་ཚོ་ཚང་མ་ནི་སྡུག་བསྔལ་གྱི་བདེན་པ་ཟེར་ནས་རེད་དེ་ཡོད་རེད་ཟེར་རྒྱུ་རེད། ད་དེ་ཚོ་བྱེ་བྲག་སོ་སོ་ལ་གཞི་ལ་བཀར་བ་ཡིན་ན་ད་སྡུག་བསྔལ་མང་པོ་ཡོད་རེད་བ། དཔེར་ན་ཅིག་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་ཟེར་ཡ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་ཡ། དུད་འགྲོ་ལ་གཅིག་ལ་གཅིག་ཟ་བའི་སྡུག་བསྔལ་ཟེར་ཡ་མཚོན་པའི་ད་མང་པོ་ཡོད་རེད་བ། ད་དེ་ཚོ་ཚང་མ་ལ་ཡ་ད་སྤྱི་ལ་ཁྱབ་པའི་གི་ད་སྡུག་བསྔལ་དེ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་དེ་ཚོ་གསུམ་གྱི་དེ་ནས་ཁྱབ་བསྡད་ཀྱི་ཡོད། མ་ཁྱབ་པ་ཅིག་གཏན་ནས་ཡོད་མ་རེད། དེ་ཚོ་གིས་ནི་ཁྱབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་སྣོད་བཅུད་ཀྱིས་བསྡུས་པའི་ད་སེམས་ཅན་དེ་ཚོ་ཚང་མ་ལ་སྡུག་བསྔལ་བཞི་གིས་མ་བསྡུས་པ་ཞིག་གཏན་ནས་མེད་པ་ཡིན་དུས་ཙང་ནས་དེ་ཚོ་ཚང་མ་ད་སྡུག་བསྔལ་རེད་དེ་ཡོད་རེད། སྡུག་བསྔལ་གྱི་བདེན་པ་དེ་འདྲ་རེད་དེ་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ སོ་སོ་གི་སྡུག་བསྔལ་གྱི་གཞི་གནས་སྟངས་དེ་ཚོ་ལ་བསམ་བློ་བཏང་། བསམ་བློ་ཡང་ནས་ཡང་དུ་བཏང་ནས་དེ་ནས་ཅིག་རང་གི་རྒྱུད་ལ་ཨོ་ད་ཅིག་ཁམས་གསུམ་འཁོར་བ་འདི་བདེ་བ་འདྲ་བོ་ཁ་ཤས་མཐོང་ཡ་ཡོད་པ་ཡིན་ན་ཡང་དེ་བདེ་བ་ཅིག་རེད་མི་འདུག་བ། དཀའ་ངལ་གྱི་རང་བཞིན་དེ་འདྲས་རེད་འདུག་བ། ད་དེ་ལས་ཐར་བ་ཅིག་ཐབས་ཤེས་ག་རེ་ཡོད་རེད་བསམ་བསམ་གྱི་བློ་ནི་སྐྱེ་མ་ཐུབ་ཀྱི་བར་དུ་ནི་ཡང་ནས་ཡང་དུ་སྡུག་བསྔལ་དེ་ལ་བསམ་བློ་ནི་བཏང་པར་བྱས་པ་ཡིན་ན། ད་དེ་ཚོ་ཚང་མ་ཡ་ཅིག་གི་སྡུག་བསྔལ་གྱི་བདེན་པ་ཐོག་ལ་ཉམས་ལེན་བྱེད་བྱས་ནས་བཤད་ན་ནི་འགྲིག་གི་ཡོད་ཡིན་ས་རེད། ད་དེ་ནས་ཀུན་འབྱུང་བདེན་པ་གཉིས་པ། འབྲས་བུ་སྡུག་བསྔལ་བདེན་པ་དེའི་སྐྱེད་བྱེད་ཀྱི་རྒྱུ་ཀུན་འབྱུང་བདེན་པ་དེ་ག་འདྲས་ཅིག་རེད་ཟེར་ཡོང་དུས། དེ་ནས་འཁོར་བ་འདིའི་ནང་ལ་ནི་རྒྱུ་ཡིན་བསྡད་མཁན་གྱི་ཟག་པ་དང་བཅས་པ་ད་དེ་ཚོ་ཚང་མ་ད་ཀུན་འབྱུང་བདེན་པ་ཟེར་ནས་བཤད་ན་ཧ་ལམ་ཆོག་གི་ཡོད་ཡིན་ས་རེད། ད་དེ་ལ་ནང་གསེས་ཀྱི་དབྱེ་བ་བྱས་པ་ཡིན་ན་ད་ཅིག་བཤད་སྟངས་དེ་ལ་ད་ཅིག་ཉོན་མོངས་པ་ཉོན་མོངས་པ་ཟེར་ཡ་དང་ཉོན་མོངས་པ་དབང་ལས་བྱུང་བའི་གི་ལས་ཟེར་ཡ་དེ་འདྲས་ཡོད་རེད་བ། ད་ཉོན་མོངས་པ་དང་ཉོན་མོངས་པ་ལ་བརྟེན་ནས་བྱུང་བའི་གི་ད་ཅིག་ལུས་ངག་གི་ལས་ཟེར་ཡ། ཉོན་མོངས་པ་ཟེར་ཡོང་དུས་འདོད་ཆགས་ཞེ་སྡང་གཏི་མུག་ཟེར་ཨ་ནི་དེ་འདྲས་ལ་བརྟེན་ནས་བྱུང་བའི་གི་ནི་ལུས་ངག་གི་ལས་མི་དགེ་བ་བསགས་ཡ་ཡོད་རེད་བ། དེ་འདྲས་འདྲ་བོ། ཨ་ནི་ཉོན་མོངས་པ་རང་ལ་ཡང་བཤད་པ་ཡིན་ན་ཡང་དཔེར་ན་མཐོང་སྤང་ཟེར་ཡ་སྒོམ་སྤང་ཟེར་ཡ་ཨ་ནི་ཡང་ཅིག་གི་རྩ་ཉོན་དང་ཉེ་ཉོན། ད་དེ་འདྲའི་གི་མདོར་ན་ཅིག་ད་ཅིག་ནང་ལ་ནང་གསེས་དབྱེ་བ་ཡིན་ན་ད་དཔེ་མང་པོ་དབྱེ་ཡ་དེ་འདྲའི་ཡོད་རེད་དེ། ད་དེ་ཚོ་མང་པོ་བྱས་ནས་བཤད་མི་དགོས་པ་བྱས་ནས་ད་གང་ལྟར་སྡུག་བསྔལ་དེ་སྐྱེད་བྱེད་ཀྱི་རྒྱུ་གང་ཡིན་པ་དེ་ད་འདོད་ཆགས་ཞེ་སྡང་གཏི་མུག་གི་ཀུན། འདོད་ཆགས་ཞེ་སྡང་གཏི་མུག་དེ་ཉོན་མོངས་པ་དང་དེས་ཀུན་ནས་བསླང་བའི་གི་ད་ལུས་ངག་གི་ལས་མི་དགེ་བ་བཅུ་ད་དེ་ཚོ་ཡོད་རེད་བ། དེ་ཚོ་ཚང་མ་ལ་དེ་ནས་ཀུན་འབྱུང་བདེན་པ་བྱས་ནས་བཤད་ཀྱི་ཡོད་ཡིན་ཟེར། ད་དེ་ཅིག་ཡང་ཉམས་ལེན་ལ་སྦྱར་ཡོང་དུས་ཙ་ནས་ད་ཅིག་ཁམས་གསུམ་འཁོར་བ་ལ་ཅིག་འཁོར་བྱེད་ཀྱི་རྒྱུ་དེ་ལས་དང་ཉོན་མོངས་པ་དེ་ཚོ་རེད་འདུག་དེ་ཡིན་དུས་ཙ་ནས་ད་ལས་དང་ཉོན་མོངས་པ་དེ་ང་རང་དྲན་པ་དང་ཤེས་བཞིན་དང་ལྡན་པའི་སྒོ་ནས་དུས་རྟག་ཏུ་སྤྱོད་འཇུག་ནང་དུ་ད་གསུང་གི་ཡོད། སེམས་ག་རེ་གོ། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མིན། གསུངས། ད་གང་ལྟར་ཅིག་ཉོན་མོངས་པ་དེ་ཚོ་གིས་ང་ཅིག་ལྷ་དང་ལྷ་མིན་ཚང་མ་རུབ་ནས་དཀའ་ངལ་སྤྲད་པ་བྱས་པ་ཡིན་ན་ཉོན་མོངས་པ་དཀའ་ངལ་སྤྲད་པ་ནང་བཞིན་གྱི་དཀའ་ངལ་སྤྲད་ཐུབ་ཀྱི་མ་རེད། དེ་ཡིན་དུས་ད་ང་རང་དུས་རྒྱུན་དུ་སེམས་ཀྱི་ད་གླང་ཆེན་འདྲ་བོ་དེ་དྲན་པ་དང་ཤེས་བཞིན་གྱི་དམ་ལ་བཏགས་ནས་ཨ་ནི་བཞག་ནས་ཨ་ནི་ཅིག་སྡིག་པའི་གི་སེམས་སྐྱེ་ཡོང་དུས་དེ་ལ་གཅུན། སྡིག་པའི་ལས་དེ་ལས་ལྡོག་པའི་ཐབས། དགེ་བའི་གི་ལས་ལ་བརྩོན་པའི་གི་ཐབས་བརྩམས་ནས་ནི་མདོར་ན་བླང་དོར་གྱི་ལས་ཚུལ་བཞིན་དུ་བྱེད་དགོས་འདུག་བསམ་བསམ་གྱི་བསམ་བློ་ཡང་ནས་ཡང་དུ་བཏང་བའི་ཐོག་ནས་ནི་དུས་རྒྱུན་དུ་མི་དགེ་བའི་ལས་ལ་མ་འཇུག་ཞིང་ནི་དགེ་བའི་ལས་ལ་འཇུག་པའི་ཐབས་ལ་ནི་ཅིག་གོམས་ཐུབ་ཡག་དེ་འདྲའི་བྱས་པ་ཡིན་ན་ད་ཅིག་ཀུན་འབྱུང་བདེན་པའི་གི་སྒོ་ནས་ཅིག་ཉམས་ལེན་བྱེད་ཐུབ་པ་ཅིག་ཆགས་ཀྱི་ཡོད་ཡིན་ས་རེད་དྲན་གྱི་འདུག་དེ་ནས་ད་གསུམ་པ་འགོག་པའི་བདེན་པ་ཟེར་ཡ་དེ། ད་འགོག་པ་དེ་ལ་དཔེར་ན་ང་ཚོས་བསྟན་པ་དོན་དམ་བདེན་པ་དང་རྟོགས་པ་དོན་དམ་བདེན་པ་ཟེར་ནས་བཤད་ཀྱི་ཡོད་རེད་བ། དཔེར་ན་ངག་གིས་སྤྱི་བཏང་ནས་སྟོང་པ་ཉིད་ཀྱི་དོན་དེ་ད་ཅིག་ བརྡ་དང་ངག་དེ་ཚོ་གི་སྤྲོས་པ་ལས་འདས་པ་གི་རང་བཞིན་དེ་འདྲས་རེད་དེ་ཡོད་རེད་དེ། ཡིན་ན་ཡང་གཞན་དག་དེ་ཚོ་ཧ་གོ་ཡག་གི་ཆེད་དུ་ཅིག་བརྡ་དང་ནི་ངག་གི་ལམ་ནས་ནི་གོ་བརྡ་སྤྲོད་ཡག་གི་ཐབས་ཤེས་ད་ཅིག་བྱེད་ཡག་དེ་ཚོ་ཚང་མ་དེ་བསྟན་པ་དོན་དམ་བདེན་པ་རེད་དེ་ཡོད་ར། དེ་ནི་ད་རྟོགས་པ་དོན་དམ་བདེན་པ་ཟེར་ཡག་དེ་འཕགས་པ་རྣམས་ཀྱི་རྒྱུད་ལ་ད་ཆོས་ཐམས་ཅད་ཀྱི་གནས་ལུགས་ཕྱིན་ཅི་མ་ལོག་པ་ཁོང་དུ་ཆུད་བསྡད་པ་ཟེར་ན་འདྲ། རྟོགས་བསྡད་པ་དེ་ད་རྟོགས་པ་དོན་དམ་བདེན་པ་རེད་དེ་ཡོད་རེད། དེ་ཡིན་དུས་ད་མདོར་ན་འགོག་པའི་བདེན་པ་ཟེར་ཡ་དེ་ཅིག་གི་ང་ཚོ་དབུ་མ་རྩ་བའི་ཤེས་རབ་ཀྱི་ནང་དུ་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ལ་སོགས་པའི་སྒོ་ནས་ནི་ཅིག་གི་སྟོང་པ་ཉིད་ཀྱི་དོན་བསྟན་པ་ཡིན་ན་ཡང་འདྲ། ནི་དེ་ག་ནང་བཞིན་གྱི་དཔེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཆོས་རྗེ་ས་ཆེན་ཀུན་དགའ་སྙིང་པོ་ལ་ཡ་ནི་འཛིན་པ་ཆུང་ན་ལྟ་བ་མིན་ཟེར་ཡ་གི་སྐབས་སུ། དེ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་དེ་ལ་འགྲེལ་བ་ཅིག་ཡོད་པ། ཡོད་པར་འཛིན་ལ་གྲོལ་བ་མེད། མེད་པར་འཛིན་ལ་མཐོ་རིས་མེད། གཉིས་ཀར་འཛིན་པ་མི་ཤེས་པས། གཉིས་མིན་གྱི་ངང་ལ་གང་དགར་ཞོག་ཟེར་ནས། མདོར་ན་མཐའ་བཞི་དང་བྲལ་བའི་གི་ནི་སྟོང་པ་ཉིད་ཀྱི་དོན་ཟེར་ན་འདྲ། སྟོང་པ་ཉིད་གང་ད་སྤྲོས་བྲལ་བརྗོད་བྲལ་དེ་གང་ཡིན་པ་དེ་ལ་དེ་ནི་ད་འགོག་པའི་བདེན་པ་བྱས་ནས་བཤད་དགོས་ཀྱི་རེད་བ། ད་དེ་ཉམས་ལེན་བྱས་ནས་ཀྱི་དབང་དུ་སྦྱར་ནས་བཤད་པ་ཡིན་ན། ད་ཅིག་སྟོང་པ་ཉིད་ཀྱི་དོན་དེ་ལ་དེ་ནི་སྟོང་ཉིད་བཤིག་ནས་བསྒོམ་ན་ཡང་འདྲ། ད་དཔེར་ན་དབུ་མ་འཇུག་པ་གི་ནང་དུ་ཅིག་གི་མཐའ་བཞི་སྐྱེ་འགོག་གི་རིགས་པའི་སྒོ་ནས་ཅིག་གི་བདེན་འཛིན་གྱི་བློ་ལྡོག་པར་བྱེད་པའི་སྒོ་ནས་སྟོང་པ་ཉིད་ཀྱི་དོན་དག་ལ་བསམ་བློ་བཏང་པ་ཡིན་ན་ཡང་འདྲ། ཡང་མིན་ན་སྟོང་ཉིད་བཙན་ཐབས་སུ་བསྒོམས་ནས་ཆོས་ཐམས་ཅད་ཅིག་སྟོང་པ་ཉིད་དུ་ཅིག་ག་རེ་ཟེར་དགོས་རེད། འཛིན་པ་གང་ཡང་མ་བྱས་པའི་ཐོག་ནས་ནི་བཞག་པའི་ཐོག་ནས་ཅིག་སྟོང་པ་ཉིད་ད་དེ་འདྲའི་སྒོམ་པ་ཡིན་ན་ཡང་འདྲ། གང་ལྟར་ནི་གནས་ལུགས་ཀྱི་དོན་ལ་བསམ་བློ་ད་བཏང་སྟངས་འདྲ་མི་འདྲ་ཡོད་རེད་བ། དེ་འདྲའི་སྒོ་ནས་བསམ་བློ་ད་གང་ཐུབ་ཐུབ་དེ་འདྲའི་བཏང་པར་བྱེད་ཡག་དེ་ད་ཅིག་ཡང་འགོག་པའི་བདེན་པ་ལ་ཉམས་ལེན་དང་སྦྱར་བའི་གི་ད་འགོག་པའི་བདེན་པ་བྱེད་སྟངས་ད་ཕལ་ཆེར་དེ་འདྲའི་རེད་ཟེར་ནས་བཤད་ན་འགྲིག་གི་ཡོད་ས་རེད་དྲན་གྱི་འདུག་ད་དེ་ནས་ལམ་གྱི་བདེན་པ་བྱས་ནས་བཤད་པ་ཡིན་ན། ད་ལམ་གྱི་བདེན་པ་དེ་ད་འགོག་པའི་བདེན་པ་དེ་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་དང་མ་སོང་ན་རེད་དེ་རེད་བ། དེ་ཡིན་དུས་ད་དེ་ལ་སྤྱིར་བཏང་བྱས་ནས་མ་བཤད་ཡོང་དུས་ད་ལམ་དེ་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བྱས་ནས་ཡོད་རེད་བ། དེ་འདྲ་ཡིན་དུས་རྩ་ནས་ད་དེ་ཚོ་ཚང་མ་ལ་ཡང་ད་ཅིག་ག་ལ་ཟེར་དགོས་རེད་གོ། སྤྱི་ལ་ཁྱབ་བསྡད་མཁན་གྱི་ད་ལམ་ད་དེ་ནང་ལ་མ་འདུས་པ་ཡོད་མ་རེད་བ། དེ་ད་གོ་བདེ་པོ་བྱས་ནས་བཤད་ཡོང་དུས་ད་སྤྱིར་བཏང་ནས་བདེན་པ་བཞི་དང་སྦྱར་ཡོང་དུས། དཔེར་ན་སྡུག་བསྔལ་ཤེས་པར་བྱ་བ་དང་། ཀུན་འབྱུང་དེ་སྤང་བར་བྱེད་དགོས་པ། འགོག་པ་རྒྱུད་ལ་མངོན་དུ་བྱེད་དགོས་པ། ལམ་རྒྱུད་ལ་བརྟེན་པར་བྱེད་དགོས་པའི་གནས་སྟངས་དེ་ཅིག་ཧ་གོ་ནས། དེ་ནི་བདེན་པ་བཞི་གི་གནས་སྟངས་དེ་ལ་ཚུལ་བཞིན་དུ་ཉམས་ལེན་བྱེད་ཡག་དེ་ཡང་ད་ཅིག་ལམ་གྱི་བདེན་པ་ལ་ཉམས་ལེན་བྱེད་ཟེར་ནས་བཤད་ཀྱི་ཡོད་རེད་བ། དེ་ག་ནང་བཞིན་ད་སྟོང་པ་ཉིད་ཀྱི་དོན་རྟོགས་ཡག་གི་ཆེད་དུ་ཅིག་ལྟ་སྒོམ་སྤྱོད་གསུམ་བྱེད་ཡག་དེ་ག་ནང་བཞིན་ཐོས་བསམ་སྒོམ་གསུམ་བྱེད་ཡག་དེ་ཚོ་ཚང་མ་དེ་ནི་ཅིག་ད་ལམ་གྱི་བདེན་པ་ལ་ཉམས་ལེན་བྱེད་ཟེར་ནས་ད་ཞུ་དགོས་ཀྱི་རེད་བ། དེ་ཡིན་དུས་རྩ་ནས་ད་དེ་འདྲའི་འདྲ་བོ་གི་སྒོ་ནས་ཅིག་བདེན་པ་བཞི་གི་སྐོར་ཉུང་བསྡུས་ཙམ་ཞིག་ ད་ཡག་པོ་ཞེ་པོ་ཅིག་བྱུང་མ་སོང་། དེ་ད་དེ་རིང་དུས་ཁྱད་པར་ཅན། དྲུག་པའི་ཚེས་4། སངས་རྒྱས་ཀྱིས་ཐོག་མར་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་འདི་ལ་ནི་རྟེན་འབྲེལ་གྱི་རྣམ་པ་སྒོ་ནས་ཟབ་ཅིང་མ་གཏོང་ཙམ་ཞིག་ད་ཞུ་རྒྱུ་བྱུང་བ་དེ་ལ་ནི་ནོར་བ་དང་འཁྲུལ་བ་ཡོད་ངེས་པ་རེད། དེ་ཡིན་དུས་དེ་འདྲའི་བྱུང་བ་དེ་ལ་ནི་ད་གསན་མཁན་རྣམ་པ་ཚང་མ་ལོག་ལ་ཅིག་གི་བཤགས་པ་ཕུལ་ཡ་དང་ནི་དེ་འདྲའི་ཅིག་ཉུང་ཤས་ཅིག་ཞུས་པ་ལ་བརྟེན་ནས་དགེ་བའི་རྩ་བ་ནི་ག་ཚད་ཅིག་བྱུང་ཡོད་པ་ཡིན་ན་ཡང་དེ་ཚོ་ཚང་མ། དེ་ནས་བདག་ཅག་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་པའི་དེ་ནས་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་པ་དང་། དེ་ནས་འཛམ་གླིང་ཡུལ་གྲུ་ཀུན་ཏུ་ནད་མུག་འཁྲུག་རྩོད་ལ་སོགས་པ་ཞི་ནས་ནི་བདེ་དགའ་རྒྱ་མཚོའི་དཔལ་ལ་མངོན་པར་སྤྱོད་ཐུབ་པའི་སྨོན་འདུན་གྲངས་མེད་ཞུ་གི་ཡོད། རྣམ་པ་ཚང་མ་ཅིག་གི་གསན་པ་འདི་ལ་སླར་ཡང་ཐུགས་རྗེ་ཆེ་ཞུ། བཀྲ་ཤིས་བདེ་ལེགས།